ཡ་ད་ཚང་མ་ལ་ཉིན་གུང་བདེ་ལེགས། ད་ངས་དེ་ནས་མ། ཁ་སང་སློབ་ཚན་མཚམས་དེ་ནས་མ་ཞུ་གི་ཡིན་ད། ད་ངས་ཁྱེད་རང་ཚོ་ལ་ཇུ་རུ་སི་ལེམ་དང་པེ་ལེ་སི་ཐན་བྱས། ད་ལྟ་ཇུ་རུ་སི་ལེམ་ག་ས། འདི་ཚོ་ཇུ་རུ་སི་ལེམ་ཟེར་གནས་དེ་གི་ལོ་རྒྱུས། ད་འདི་ཚོ་སྒྲུང་འདི་ཚོ་ཞུ་དགོས་ན་ཡང་ང་རྒྱལ་རབས་དགེ་རྒན་བཟོ་འདྲ་ཆགས་འགྲོ་ཡས། བྱུང་རབས་ཀྱི་དགེ་རྒན་བཟོ་འདྲ་ཆགས་འགྲོ་ཡས་ཉེན་ཁ་འདུག་འདི་རྗེས་སུ་ཀློག་དང་སྙན་པོ་ཡོད་ཞེ་དྲག་ཡོད་ལ་ནི། ད་བསམ་བློ་ཅིག་བཏང་ན་ཨ་ནི་གཞི་ནས་ཨ་ཙི་མི་ཟེར་དེ་ཆོ་མེད་རྒྱུ་ཞེ་པོ་ཅིག་རེད་བསམ་བསམ་འདྲ་དྲན་འདི་འདྲས་ཡོད་ཟེར། ད་གང་ལྟར་ཆོས་ལུགས་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་ད་འདི་གས་དེ། ཨ་ནི། ད་ད་ལྟ་དེ་དཀྱིལ་ཤར་གྱི་ལུང་པ་ནང་ཆོས་ལུགས་ཆེན་པོ་གསུམ་དེ་དང་ཞེ་པོ་འབྲེལ་བ་ཡོད་རེད། ད་ཁ་ཆེ་བྱས། ཡེ་ཤུ་བྱས། ཨ་ནི། ག་ཟེར། ཇུ་ཌི་ཛམ་ལབ་འདུག་ད་ག་ནི་ཇུ་མི་རིགས་ཀྱི་ཆོས་ལུགས་དེ་ལ་ཇུ་ཌི་ཛམ་ཟེར་བ་ར། ད་འདི་གསུམ་འདི་ཆོས་ལུགས་འདི་གསུམ་འདི་བྱུང་ས་བྱས། ཨ་ནི་འདི་གསུམ་དང་ད་འབྲེལ་བ་ཧ་ཅང་ཆེན་པོ་ཡོད་བསྡད་པ་ཆགས་ཀྱི་ཡོད་ད། ད་ལྟ་འདི་ལོ་རྒྱུས་འདི་ཇུ་རུ་སི་ལེམ་ཟེར་ལུང་པ་འདི་དང་། འདི་ད་འདི་ག་འདྲས་བྱུང་ཡོད་མེད་དང་འདི་ཚོ་ཅིག་སྒྲུང་འདི་ཚོ་ཅིག་ཉན་གི་ཡིན་ན། ཁྱེད་རང་ཚོ་སྙན་པོ་ཞེ་དྲག་ཡོད་ད། སྙན་པོ་ཡོད་རེད་ལ་ཨ་ནི་སེམས་པ་ཡང་སྐྱོ་བོ་ཞེ་དྲག་ཡོད་ད། མཁྱེན་སོང་། ཨོ་འདི་རེད་ད། ཨ་ནི་འདི་ལུང་པ་ད་ལྟ་རྒྱལ་ས་བརྗོད་ར་ཇུ་རུ་སི་ལེམ་ཟེར་རྒྱལ་ས་འདི། ཨ་ནི་ད་ག་ལ་བ་རེད། གང་བྱུང་མང་བྱུང་གི་ད་ག་རེ་ཟེར་བ་རེད། ཟིན་པ་འདྲ་བོ་རེད་ད། དང་པོ་ཇུས་ཀྱི་རེད་བ། ཨ་ནི་འདི་ནས་བེ་བི་ལོན་ལ་བེ་བི་ལོན་གྱི་དབང་སྒྱུར་བྱས། དེ་ནས་ག་རེ་ཟེར་པར་ཤིན་ལ་པར་ཤིན་གྱི་ད་ལྟ་རྒྱལ་པོ་ཨ་ལེག་ཛན་ཌར་ལབ་ཡོད། Alexander the Great ཟེར་རྒྱུ་ཧ་གོ་ར། ཨ་ལེག་ཛན་ཌར་ཟེར་དེ་ད་དམག་རྒྱབ་དང་མ་རྒྱབ་བྱས་ནས་རྒྱ་གར་བར་དུ་སླེབས་ར་གོ། དམག་རྒྱབ་ནས་བས། རྒྱ་གར་བར་དུ་ཟ་བའི་སྐད་ཆ་རྒྱ་གར་ཡི་ད་ཟ་བའི་སྐད་ཆ་ཞིག་བར་ཨ་ལེག་ཛན་ཌར་གྱི། ཨ་ལེག་ཛན་ཌར་དམག་ཤུགས་རྒྱབ་པའི་སྐད་ཆ་ཞིག་བར་ར། ཨ་ནི་རྒྱ་གར་སླེབས་ནས་རྒྱ་གར་གྱི་གླང་ཆེན་དམག་དེ་གླང་ཆེན་བཏང་ནས་པན་ཇབ་དེ་བ་ཅིག་ལ་དམག་གཏོར་ཤོར་བའི་སྐད་ཆ་ཡོད་ད་ལོ་རྒྱུས་ཡོད་ད། འོ་ད་དེ་འདྲའི་གི་ད་ལོ་རྒྱུས་ཡོད་དེ་བ་ཅིག་རེད་ད་ཨ་ལེག་ཛན་ཌར། དེའི་རྗེས་ལ་ཇུ་རུ་སི་ལེམ་དེ་ཡར་མར་མར་མར་ཕྱིན་ད་ག་འདྲ་མང་པོ་གི་ཟིན་རེད། དེ་ནས་མཐའ་མ་མཐའ་མ་དེ་ལ་ཨི་ཇིབ་ཤན་གི་ཟིན་རེད། ཨ་འདུག་འདུག་བྱས་ནས་ད་ལོ་རྒྱུས་མང་པོ་ཞུ་བྱས་ད་འདུག་ཚང་མ་མཁྱེན་སོང་། འོ་ད་དེ་ནས་ཨ་ནི་ཡེ་ཤུ་ད་ཡེ་ཤུ་དར་ས་འགྲོ་དེ་ཨ་ནི་དེ་ནས་ཇུ་རུ་སི་ལེམ་ནས་དར་བ། འོ་འདུག་སེ་རེད་ད། ཨ་ནི་ད་འདི་ལ་གནས་གསུམ་ཡོད། གནས་གསུམ་ཀ་ཐག་ཉེ་བོ་ཤོས་སྦྱར་བསྡད་རྒྱུ་འདུག་བྱས། ད་ལྟ་དམིགས་བསལ་གྱི་ཇུ་ཌི་ཛམ་དང་ཁ་ཆེ་གཉིས་ཚུར་སྦྱར་བསྡད་ཡོད་རེད། ཨི་ཛི་རལ་གྱི་མི་དེ་ལ་ཇུ་མི་རིགས་ཟེར་བ་ར། ཇུ་མི་རིགས་ཀྱི་ད་ལྟ་ལྷ་ཁང་ཟེར་བ་རེད། འདི་ལྷ་ཁང་ད་ཡོད་མ་རེད། ད་ལྷ་ཁང་ད་གཏོར་ཚར་རེད། ལྷ་ཁང་འདི་གི་ད་རྩིག་པ་འདྲ་བོ་ཞིག་ཡོད་ད། འདི་རྩིག་པ་འདི་རྡོ་གི་ཡར་བརྩིགས་བཞག་རྒྱུ་ཅིག་ཡོད་ད། འདིའི་ཁོང་ཚོ་ད་ལྟ་འདིའི་རྩིག་པ་འདི་ད་ལྟ་འདི་དང་ཨ་ནི་ཁ་ཆེ་ལྷ་ཁང་གཉིས། ཁ་ཆེ་ལྷ་ཁང་གི་ད་ཀ་བ་སོགས་འདྲ་ཅིག་དེ་ཚུར་སྦྱར་ཏེ་ད་འདི་ད་རྙོག་དྲ་ཅིག་ཡོད་བསྡད་པ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ད་འདི་སྒྲུང་འདི་ཆ་ཚང་ཉན་དགོས་བྱུང་ན་ད་སྙན་པོ་ཞེ་དྲག་ཡོད་རེད་ལ་སེམས་པ་ཡང་ཕངས་ཡ་འདྲ་ཅིག་ཡོད་རེད། ཡ་ད་རྗེས་མ་ཁྱེད་རང་ཚོ་ལྟ་དར་བ་དེ་རིང་ང་ལ་མི་གཅིག་ཡང་ཡང་སྐད་ཆ་དྲིས་འདུག་ད་དགེ་བཤེས་ལགས་འདི་སྐོར་ལ་བཤད་རོགས་བྱེད་འདི་སྐོར་ལ་བཤད་རོགས་བྱེད་ལབ་དང་ང་རང་དུས་ཚོད་ཀྱིས་འདང་གི་མི་འདུག་ཁྱེད་རང་ཚོ་གཅིག་ཀློག་ད་ད་དེ་འདྲ་ཡང་རྗེས་མ་ང་ཚོ་བོད་པ་ནང་ལོགས་ལ་དེ་འདྲའི་སྐོར་ལ་ཡང་དེ་རིང་སང་ཉིན་དོ་སྣང་བྱེད་མཁན་མང་པོ་འདུག་ཨ་ནི་ཅིག་ཤེས་འདོད་ཡོད་དེ་ངས་སྔོན་མ་དེ་འདྲའི་ལོ་རྒྱུས་དེ་འདྲའི་ལྟ་མ་མྱོང་གི་དེ་འདྲ་ཡིན་ན་ཨ་ནི་ཁོང་ཚོ་ལ་ཡང་ཕར་འགྲེལ་བཤད་རྒྱག་ཡ་ཡག་པོ་ཡོད་ར། ཡ་ད་འདི་བྱས་ད་ང་ཚོ་དེ་ནས་མར་མདོ་སྡེ་པ་དེ་མར་འགྲོ་གི་ཡིན། ད་མདོ་སྡེ་པ། ད་མདོ་སྡེ་པའི་ལམ་གྱི་སྤང་བྱ་དེ་འདི་ཡིན་པ། ཁ་སང་ང་ཚོ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ། ད་ཉོན་མོངས་ཅན་དེ་ག་རེ་ལབ་ན་གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན་རགས་པ་དང་གང་ཟག་གི་བདག་འཛིན་ཕྲ་མོ་བྱས། ད་གང་ཟག་གི་བདག་འཛིན་གྱི་རགས་པ་ལ་སྐྱེས་བཞག་རྒྱུ་གི་འདོད་ཆགས་དང་ཞེ་སྡང་ཡིན་ན་འདྲ་འདུག་གང་ཟག་གི་བདག་འཛིན་ཕྲ་མོ་ལ་བརྟེན་ནས་སྐྱེས་བཞག་རྒྱུ་གི་འདོད་ཆགས་དང་ཞེ་སྡང་འདི་ཚོ་ཚང་མ་ག་རེ་ལབ་ན་ཉོན་མོངས་ཅན་རེད་ཟེར། ད་ཉོན་མོངས་ཅན་མ་ཡིན་པ་དེ་ག་རེ་ལབ་ན་མི་ཤེས་པའི་རྒྱུ་བཞི་དེ་རེད། ད་མི་ཤེས་པའི་རྒྱུ་བཞི་དེ་ཁ་སང་ཞུས་ཚར་ཡིན། ཟབ་ཅིང་ཕྲ་བའི་མི་ཤེས་པ་དང་ཡུལ་དཀའ་བའི་མི་ཤེས་པ་དང་དུས་དཀའ་བའི་མི་ཤེས་པ་དང་དབྱེ་བ་མཐའ་ཡས་པའི་མི་ཤེས་པ་ཟེར། འོ་ད་འདི་བཞི་དེ་ངས་ཁ་སང་ཞུས་ཟིན་པ་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར། བྱེ་སྨྲ་ཟེར་ནས་བསྡུས་བཞག་དང་མིང་དེ་བསྡུས་བཞག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་གིས་ཨ་ནི་ཆོས་ཀྱི་བདག་འཛིན་ཟེར་ཁས་ལེན་མ་རེད། ད་ག་ནང་བཞིན་ཤེས་སྒྲིབ་ཟེར་ཡ་གི་ཐ་སྙད་མིང་ཙམ་ཡང་ཁས་ལེན་མ་རེད་ཟེར། ད་ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་ཟེར་ཡ་མིང་ཅིག་ཁས་ལེན་མ་རེད། ད་ཉོན་མོངས་ག་ཟེར་སྒྲིབ་པ་འདི་ལ་གཉིས། ཉོན་མོངས་ཅན་གྱི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཕར་ཕུད་པའི་སེམས་ཙམ་པ་དང་དབུ་མ་པ་དང་འདི་ཚོ་ག་རེ་འདོད་པ་ལབ་ན། ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། ཉོན་སྒྲིབ་དང་ཤེས་སྒྲིབ་གཉིས། ད་ང་ཚོ་ད་ལྟ་འདི་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ག་རེ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ལབ་ཀྱི་ཡོད་རེད་བ། ཨ་ནི་སེམས་ཙམ་པ་དང་དབུ་མ་པ་དེ་ཚོས་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་བ། སྒྲིབ་པ་དེ་ལ་གཉིས་ཡོད་རེད་ལབ་པ། སྒྲིབ་པ་དེ་ལ་གཉིས་དེ་ག་རེ་ཡིན་ལབ་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་གཉིས་ཕྱེ་བ། ད་སེམས་ཙམ་པ་དང་མདོ་སྡེ་པ་དང་དབུ་མ་པ་དེ་ཚོས་ག་རེ་ཟེར་གྱི་ཡོད་ལབ་ན། ཨ་ནི་སྒྲིབ་པ་དེ་ལ་གཉིས་ཡོད་རེད། གཉིས་དེ་ག་རེ་ལབ་ན་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཁས་ལེན་གྱི་ཡོད་རེད་ད། ཤེས་སྒྲིབ་དེ་ལ་ཆོས་ཀྱི་བདག་འཛིན་དང་འབྲེལ་བ་ཆགས་འགྲོ་བ་རེད་ད། ཆོས་ཀྱི་བདག་འཛིན་དང་འབྲེལ་བ་ཆགས་འགྲོ་གི་རེད། འོ་ད་ཉོན་སྒྲིབ་ཤེས་སྒྲིབ་ཟེར་ཡ་ཁས་ལེན་གྱི་ཡོད་མ་རེད། ཨ་ནི་ཆོས་ཀྱི་བདག་འཛིན་ཟེར་ཡ་ཅིག་ཁས་ལེན་གྱི་ཡོད་མ་རེད་ཟེར་བ་ད། འོ་ད་འདི་བྱས། ད་ལམ་གྱི་རྣམ་གཞག་ད་ལམ་གྱི་རྣམ་གཞག་འདི་ད་འདྲ་བོ་ཞིག་རེད། ཉན་ཐོས་འདི་ལ་ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་འདི་ལ་རང་རྒྱལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཐེག་ཆེན་འདི་ཁས་ལེན་གྱི་ཡོད་མ་རེད། བྱང་སེམས་འདི་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ད་འདི་ལྔ་ལྔ་བྱས་གསུམ་འདི་ལ་15་ཆགས་འདུག་ད་ལམ་ལྔ་གསུམ་15། ལམ་ལྔ་ལྔ་བྱས་གསུམ་ཡོད་ར། ཉན་ཐོས་ཀྱི་ལམ་འདི་ལ་ལྔ། རང་རྒྱལ་གྱི་ལམ་འདི་ལ་ལྔ། ཐེག་ཆེན་གྱི་ལམ་འདི་ལ་ལྔ། བྱས་ཙང་ལྔ་བྱས་གསུམ་ཡོད་ཙང་15་ཆགས་འགྲོ་རེད། ད་འདི་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་རེད། ལམ་ལྔ་གསུམ་15་འདོད་སྟངས་འདི་བྱེ་བྲག་སྨྲ་བ་དང་གཅིག་པ་རེད། བྱེ་སྨྲ་དང་གཅིག་པ། བྱེ་སྨྲ་དང་མཚུངས་ལབ་དང་བྱེ་སྨྲ་ལབ་ཡ་དེ་ཡང་རྟགས་རྒྱག་ན་མ་གཏོགས་ཁྱོད་རང་ཚོ་འཁྲུག་ཡའི་ཉེན་ཁ་ཡོད་ད། འོ་ཡ། ད་བྱེ་སྨྲ་དང་མཚུངས། ཡ། བྱེ་བྲག་སྨྲ་བ་དང་མཚུངས་པ་རེད། འོ་ད་འདིར་བྱེ་སྨྲ་དང་མཚུངས། ལམ་ལྔ་གསུམ་15་འདོད་ཚུལ་འདི་བྱེ་བྲག་སྨྲ་བ་དང་མཚུངས་པ་རེད། ད་གཅིག་པ་གཅིག་རྐྱང་རེད་ཟེར། ད་མཐོང་ལམ་འདི་ལ་ཁ་སང་ང་ཚོ་འོ་འདི་ངས་འདི་རྒྱབ་ལོགས་འདི་བསྡད་བཞག་ན་མ་འདི་གཟུགས་འདི་མེད་པ་བྱེད། ཁོ་ཞུ། ད་མཐོང་ལམ་འདི་ལ་ང་ཚོ་མཐོང་ལམ་འདི་ལ། ད་འདི་བཀག་བཞག་ན་མ་གཏོགས་སྐད་མང་བ་ཞིག་རྒྱག་འདུག་ག་བ་ར་ཞིག་འགྲོ་སྲིད་ད་འདི། ད་མཐོང་ལམ་འདི་ལ་ག་ཚོད་ཡོད་རེད་ལབ་ན། རིགས་མི་འདྲ་བ་ཤེས་བཟོད་སྐད་ཅིག་མ་16་ཡོད་རེད་ལབ། ད་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཟེར་ད། ད་ཤེས་པ་བརྒྱད་དང་བཟོད་པ་བརྒྱད་ལབ་ཡ་དེ། ག་ལབ་དགོས་རེད། ག་ལབ་དགོས་རེད། བདེན་པ་བཞི་ལ་ཕར་སྦྱར་ནས། ཨ་ནི་ཆོས་བཟོད་བྱས་ཆོག་ག་ས་ཆོས་བཟོད་དང་ཆོས་ཤེས་ཟེར་གཉིས་བྱས། ཨ་ནི་རྗེས་བཟོད་དང་རྗེས་ཤེས་ཟེར་གཉིས་བྱས། ད་འདུག་བྱས་ནས་འགྲོ་དགོས་པ་ད། འདི་ད། འོ་འདི་བྱས། ད་ཆོས་བཟོད་ཟེར་འདི་ད། ཨ་ནི་ཆོས་ཤེས་ཟེར་གཉིས་འདི་འདོད་པའི་གི་ས་གི་ཉོན་མོངས་འདི་ད་ཉོན་མོངས་པ་སྤང་ཡ་དེ་དང་འབྲེལ་བ་ཡོད་བསྡད་པ་ཆགས་ཡོད། དེ་ནས་རྗེས་བཟོད་ཟེར་དང་རྗེས་ཤེས་ཟེར་ཞིག་འདུག་འོ་འདི་གཉིས་ཨ་ནི་ཁམས་གོང་མའི་གི་སས་བསྡུས་པའི་ད་ཉོན་མོངས་འདི་གའི་འདི་ད་སྤང་མཁན་དང་དེ་སྤངས་པའི་རྣམ་གྲོལ་ལམ་ཟེར་བ་ར། འོ་ད་འདི་འདྲས་འདི་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ད། བྱས་ཙང་ད་གང་ལྟར་དོན་དག་རྡོག་རྡོག་འདི་ཨ་ནི་ཆོས་བཟོད་དང་ཆོས་ཤེས། རྗེས་བཟོད་དང་རྗེས་ཤེས་ཟེར་ཞིག་འོ་འདི་འདྲས་འདུག་བྱས་ནས་བཞག་ཡོང་བ། ད་འདི་འདྲས་ཨ་ནི་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཟེར་འདུག་བྱས་ནས་ཕར་བྲིས་རྒྱག་པ། ད་འདི་ངས་ཅིག་བྲིས་ག་ཁྱེད་རང་ཚོ་ཅིག་བྲིས་བཞག་བྲིས་ན་ཡང་ཅིག་བྱས་ན་ཁྱོད་ཚོ་ལ་ཕན་ཐོགས་ཆེ་ཡ་ཡོང་སྲིད་ད། ངས་ཅིག་བྲིས་བཞག་ར། སློབ་ཕྲུག་མཐོང་དེ། ཨོ་མཐོང་དེ། ཨོ་ཡ། ཨོ་ད་འདི་ཏེས་དེ་ཨ། ངས་ཅིག་བྲིས་བཞག་པ་ད་བྲིས་ན་ཁྱེད་རང་ཚོ་ལ་ཕན་ཐོགས་ཆེ་ཡོང་གི་རེད་བསམ་སོང་། ད་འདི་ཅིག་བྲིས་བཞག་ར། ཨོ་ཁེ། ཆོས་ཟོས་བྱས། ཆོས་ཟོས་བྱས། འདི་འདྲ་བོ། ཡ་ཡ། ག་རེ་བྱས་སོང་། ཡ། ད་ལྟ་ར་གསར་པ་ཞིག་བཏོན་ཡོད། ག་རེ་བྱས་སོང་། འདི་ད་ག་བྱས་སོང་། ཡ་འདི་བྱས། ཆོས་བཤད་བྱས། རྗེས་ཟོས་བྱས། རྗེས་ཤེས། འོ་ད་འདིར། ད་འདུག་བྱས། ཆོས་ཟོས་བྱས། ཆོས་བཤད་བྱས། རྗེས་ཟོས་བྱས། ཨ་ནི། འདི་རྗེས་ཤེས་བྱས། མཁྱེན་སོང་། འདུག་བྱས་ནས། བཞི་བཞི་བྱས། ད་འདི་ཤེས་པ་བརྒྱད་ལ་བརྩི་དགོས་ར། བརྒྱད་ལ་བརྩི་དུས། ད་བདེན་པ་བཞི་ལ་མར་སྦྱར་དགོས་པ། ད་བདེན་པ་བཞི། མཁྱེན་སོང་། ད་དང་པོ་ཏེས་གོ། སྡུག་བསྔལ་བདེན་པ་ཡིན་པའི་སྐད་ཆ་ད། ཨ་ནི། ཀུན་འབྱུང་བཅས། ཀུན་འབྱུང་བདེན་པ། ཨ་ནི་འགོག་བདེན། ལམ་གྱི་བདེན་པ། ལུགས་བྱེད། ད་འདི། ཡ་ད་འདུག་བྱས་བཞག་ན། འོ་ད་འདི་རེད། ད་ཁྱོད་རང་ཚོ་མཐོང་སོང་། ཨོ་མཐོང་སོང་། ཡིན་པ། ཨོ་ད་སྡུག་བསྔལ་བདེན་པ་འདི་ལ་སྡུག་བསྔལ་ཆོས་བཟོད། སྡུག་བསྔལ་ཆོས་ཤེས། སྡུག་བསྔལ་རྗེས་བཟོད། སྡུག་བསྔལ་རྗེས་ཤེས། ཨ་ནི་ཀུན་འབྱུང་བདེན་པ་འདི་ལ་ཀུན་འབྱུང་ཆོས་བཟོད། ཀུན་འབྱུང་ཆོས་ཤེས། ཀུན་འབྱུང་རྗེས་བཟོད། ཀུན་འབྱུང་རྗེས་ཤེས། ཨ་ནི་འགོག་བདེན་འདི་ལ་འགོག་བདེན་ཆོས་བཟོད། འགོག་བདེན་ཆོས་ཤེས། འགོག་བདེན་རྗེས་བཟོད། འགོག་བདེན་རྗེས་ཤེས། ཨ་ནི་ལམ་གྱི་བདེན་པ་འདི་ལམ་བདེན་གྱི་ཆོས་བཟོད། ཨ་ནི་ཆོས་ཤེས། རྗེས་བཟོད་དང་རྗེས་ཤེས་འདུག་བྱས་ནས་ད་ཤེས་པ་བརྒྱད། ཤེས་པ་བརྒྱད་དེ་འདི་རེད་ད། ཤེས་པ་ད་ཡ་ཡ་ག་རེ་བྱས་སོང་། ཤེས་པ་འདི་རེད་བ། སྡུག་བསྔལ་ཆོས་ཤེས་དང་སྡུག་བསྔལ་རྗེས་ཤེས་ཤེས་པ་གཉིས་ཆགས་སོང་། ཀུན་འབྱུང་ཆོས་ཤེས་དང་ཀུན་འབྱུང་རྗེས་ཤེས་གཉིས་ག་ཚོད་ཆགས། བཞི་ཆགས་སོང་། ཨ་ནི་འགོག་བདེན་ཆོས་ཤེས་དང་འགོག་བདེན་རྗེས་ཤེས་བྱས། ཨ་ནི་ལམ་བདེན་གྱི་ཆོས་ཤེས་དང་ལམ་བདེན་གྱི་རྗེས་ཤེས་འདུག་བྱས་ནས་ད་ཤེས་ཚང་མ་ཤེས་པ་བརྒྱད་བརྩི་བ་ད་དེ། ད་འདུག་བརྩི་འོང་དུས་ཙམ་པ་ལ་ཤེས་པ་བརྒྱད་དེ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། འདི་ལ་ཤེས་པ་བརྒྱད་ཟེར་བ་ད། ཤེས་པ་བརྒྱད། ད་བཟོད་པ་བརྒྱད་ལབ་ན་འདིར་ཆོས་བཟོད་དང་རྗེས་བཟོད། སྡུག་བསྔལ་ཆོས་བཟོད་དང་སྡུག་བསྔལ་རྗེས་བཟོད་བྱས། ཀུན་འབྱུང་ཆོས་བཟོད་དང་ཀུན་འབྱུང་རྗེས་བཟོད་བྱས། ཨ་ནི་འགོག་བདེན་ཆོས་བཟོད་དང་འགོག་བདེན་རྗེས་བཟོད་བྱས། ལམ་བདེན་གྱི་ཨ་ནི་ལམ་ཆོས་བཟོད་དང་ལམ་རྗེས་བཟོད། འོ་འདུག་སེ་ལབ་ད། ད་འདི་ལ་བཟོད་པ་བརྒྱད་ལ། བཟོད་པ་བརྒྱད་དེ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། འདི་ལ་ཨ་ནི་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཟེར་ལབ་པ། ད་འདི་ནམ་རྒྱུན་ང་ཚོས་ཤེས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་བ་རེད། འདི་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ད་ལྟ་ངས་འདི་དྲན་པ་བརྗེད་འགྲོ་འདུག་ག་རེ་ཟེར་བ་རེད། ཆོས་བཟོད་ལབ་ཡ་དང་ཆོས་བཟོད་དང་ཆོས་ཤེས། ཆོས་བཟོད་དང་ཆོས་ཤེས་གཉིས་དེ་ག་རེ་ལབ་ན། འདོད་པ་ཁམས་གསུམ་ནང་ནས་ཁམས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཡོད་ར། ད་ཁམས་གཉིས་ལ་བརྩི་བ་ཡིན་ན་ཁམས་གོང་མ་ལ་གཅིག་བརྩི། ཨ་ནི་འདོད་ཁམས་ལ་གཅིག་བརྩི། འདི་བརྩི་ཡོང་དུས་ཙམ་པ་ལ། ཁམས་འོག་མ་འདི་འདོད་ཁམས་བྱས། ཁམས་གོང་མ་འདི་ལ་གཟུགས་ཁམས་གཟུགས་མེད་ཁམས་གཉིས་ཡོད་ར། བྱས་ཙང་ཁམས་འོག་མ་ཨ་ནི་འདོད་པའི་ཁམས་འདི་གི་ཨ་ནི་ཉོན་མོངས་འདི་གི་འདི་གཉེན་པོ་བར་ཆད་མེད་ལམ་ཟེར་བ། བར་ཆད་མེད་ལམ་འདི་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་འདི་ལ་ཆོས་བཟོད་དང་ཆོས་ཤེས་བྱས། ཨ་ནི་རྗེས་བཟོད་དང་རྗེས་ཤེས་ལབ་ཡ་ཞིག་འདུག་རྗེས་བཟོད་དང་རྗེས་ཤེས་ཟེར་ཡ་དེ་ཨ་ནི་ཁམས་གོང་མ་གི་སྡུག་བསྔལ་བདེན་པའི་གི་ཨ་ནི་སྡུག་བསྔལ་བདེན་པའི་གི་ད་འདོད་པ་འདོད་ཁམས་ཀྱི་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གི་ཨ་ནི་ཉོན་མོངས་ཨ་ནི་སྤང་མཁན་གྱི་ཉོན་མོངས་སྤང་མཐོང་ལམ་བར་ཆད་མེད་ལམ་གཅིག་དང་ཨ་ནི་དེས་དྲངས་པའི་རྣམ་གྲོལ་ལམ་དེ་ལ་ཆོས་བཟོད་བྱེད། ད་ཁམས་གོང་མ་གི་སྡུག་བསྔལ་བདེན་པའི་གི་ཨ་ནི་ཁམས་གོང་མ་གི་ཨ་ནི་ས་ཡི་གདུལ་བྱ་རྒྱུད་ཀྱི་ཨ་ནི་སྡུག་བསྔལ་བདེན་པའི་གི་ཨ་ནི་ག་ལ་བ་ཆ་གྱུར་པའི་ཨ་ནི་ཉོན་མོངས་སྦྱོར་བ། ཉོན་མོངས་འདི་གི་དེ་ཕར་སྤང་མཁན་གྱི་རྗེས་བཟོད་དང་ཨ་ནི་རྗེས་ཤེས། ཉོན་མོངས་དེ་ཕར་གཉེན་པོ་བྱེད་མཁན་བྱས་རྗེས་བཟོད་བྱས། དེ་ནི་རྗེས་ཤེས་འདུག་སེ་བྱས་ནས་ད་སྦྱར་དགོས་ཡ། ད་ཁམས་གོང་མ་གཉིས། འོ་འདུག་སེ་འགྲོ་དགོས་པ། ད་འདུག་སེ་འགྲོ་དུས་ཙམ་པ་ལ་འདི་ལ་ཤེས་བཟོད་སྐད་ཅིག་མ་16་ཟེར་ལབ་ཡ། ཅིག་གོ་བ་འདྲ་ཞིག་རག་ཟེར་ཁྱེད་རང་ཚོ། སློབ་ཕྲུག་ཚོ། ཨོ་ཡིན་ལ། རག་ཟེར། ལགས་སོ། ཅིག་གོ་བརྡ་འཕྲོད་ཟེར། གོ་བརྡ་རེ་འཕྲོད་ཟེར་ཁྱེད་རང་ཚོ། འཕྲོད་ཡོད་པའི་རེ་བ་བྱེད་ཀྱི་ཡོད་ད། འཕྲོད་སོང་རྒན་ལགས། འོ་འདི་གནད་འགག་འདི་མགོ་ཚོས་ན་ད་ག་རེད། མགོ་ཚོས་ན། ད་འདི་འདོད་ཁམས་དང་འབྲེལ་བ་ཡོད། ད་ངས་འདི་གཅིག་ག་ལ་བ་གཅིག་བྲིས་བཞག་ན་རོ་ཁྱེད་རང་ཚོ། འདུག་སེ་བྲིས་བཞག་ཡིན་ན། ཁྱེད་རང་ཚོ་ལ་ཡང་ཏོག་ཙམ་གོ་བརྡ་འཕྲོད་ཡ་ལ་ཕན་ཐོགས་ཆེ་ཡ་ཡོང་གི་རེད་བསམ་གྱི་འདུག་ངས་ཏོག་ཙམ་དེ་ཅིག་བྲིས་བཞག་ཨོ་ཧོ། ད་ཡང་འདི་མང་དྲགས་ས། སྐྱོན་མི་འདུག་ད་ཡ། བྱས། གཉིས་དགོས་ཡ་མི་འདུག་ད་འདི་འདོད་ཁམས་ལ་འབྲེལ་བ་ཡོད་རེད། འདི་ག་རེ། ཁམས་གོང་མ་གཉིས། འདུག་སེ་བྱས། ཡ་ད་འདུག་སེ་བྱས་བཞག་པ་ཡིན་ན། ད་ཁྱེད་རང་ཚོ་ལ་ར་འཕྲོད་ཡ་ལ་ཏོག་ཙམ་ཕན་ཐོགས་ཆེ་ཡ་ཡོང་འགྲོ། འོ་ད་འདིར། ཏོག་ཙམ་ཡ་འདུག་སེ་བྱས་བཞག་ཡིན་ན། འདུག་སེ་བྱས། ད་འདི་དོ་ཆོས་ཤེས་ཆོས་བཟོད་ཆོས་ཤེས་ཆོས་བཟོད་ཆོས་བཟོད་ཆོས་བཟོད་འདུག་སེ་བྱས། དེ་དང་འབྲེལ་བ་ཡོད་པ་བྱས། ད་འདི། ཡ་ད་འདུག་སེ། ད་གོ་བརྡ་འཕྲོད་བསྡད་ཡ་འདུག་ཚོན་ཁྲ་བཏང་སྟངས་དེ་ཁྱད་པར་འདྲ་བཟོས་ཏེ། ཨོ་རྒན་ལགས་བཟོས་འདུག་འོ་དེ། དེ་དག་ནི། ཤེས་པ་བརྒྱད་དང་བཟོད་པ་བརྒྱད་ལབ་ན་ཤེས་པ་གཅིག་གཉིས། ཤེས་པ་གསུམ་གཅིག་བཞི་བྱས་ལྔ་དྲུག་བདུན་བརྒྱད། འདི་ལ་ཤེས་པ་བརྒྱད། བཟོད་པ་བརྒྱད་དེ་བཟོད་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འདུག་བྱས་ནས་ཤེས་པ་བརྒྱད་དང་བཟོད་པ་བརྒྱད། ཤེས་པ་བརྒྱད་དང་བཟོད་པ་བརྒྱད་གཉིས་ག་བ་ལ་སྦྱར་དགོས་ཟེར་ན་བདེན་པ་བཞི་ལ་ཕར་སྦྱར་ནས། བདེན་པ་བཞི་ལ་སྡུག་བསྔལ་ཆོས་བཟོད་ཆོས་ཤེས་རྗེས་བཟོད་རྗེས་ཤེས་འདུག་པ། ཀུན་འབྱུང་ཆོས་བཟོད་ཆོས་འདི་བཞག་ད་འོ་ན་ཆོས་བཟོད་དང་ཆོས་ཤེས་ཟེར་ཡ་དེ་ག་རེ་ལབ་དགོས་ལབ་ན། སྡུག་བསྔལ་བདེན་པའི་གི་འདོད་པ་གི་ས། འདོད་པའི་གི་ས་ཡིས་བསྡུས་པའི་སྡུག་བསྔལ་བདེན་པའི་གི་ཨ་ནི་ག་ལབ་དགོས་རེད། ག་ཟེར་བ་རེད། ག་ཟེར་བ་རེད། འདོད་པའི་གི་ཁམས་ཀྱིས་བསྡུས་པའི་ད་ག་ཟེར། སྡུག་བསྔལ་བདེན་པ། ག་འདྲ། ཉོན་མོངས་རགས་པ་འདི་གས་དེ་ཉོན་མོངས་ཀུན་བརྟགས་འདི་གས་དེ་སྤང་ཡས་བྱོས་རོ། འདི་གིས་ཨ་ནི་བདེན་པ་བཞི་མཐོང་བ་ལ་བརྟེན་ནས་སྤང་ཡས་བྱོས་རོ། འོ་འདི་སྤང་མཁན་གྱི་ད་གཉེན་པོ་བར་ཆད་མེད་ལམ་འདི་བྱས། འདི་རྣམ་གྲོལ་ལམ་བྱས་འདུག་སེ་འགྲོ་དགོས། ད་དེ་ནས་ཁམས་གོང་མ་གཉིས་ཀྱི། ཁམས་གོང་མ་གཉིས་ཀྱི་ཨ་ནི་ས་ཡིས་བསྡུས་བཞག་རྒྱུ་གི་ཉོན་མོངས་སྡུག་བསྔལ་བདེན་པའི་གི་ཆར་གཏོགས་ཀྱི་ཉོན་མོངས་འདི་གི་འདི་སྤང་ཡས་ཀྱི་ཆེད་དུ་ལ་ཨ་ནི་ཡང་བདེན་པ་བཞི་མཐོང་མཁན་གྱི་ཨ་ནི་མཐོང་ལམ་བར་ཆད་མེད་ལམ་དང་དེ་སྤང་མཁན་གྱི་རྣམ་གྲོལ་ལམ་ཟེར་འདུག་སེ་གཉིས་གཉིས་འདུག་སེ་འགྲོ་འོང་དུས་ཙམ་པ་ལ་ཨ་ནི་རྗེས་བཟོད་དང་བཅས། ད་ན་འདི་ལ་ནམ་རྒྱུན་སྟབས་བདེ་བོ་འདྲ་བྱས་ན་བར་ཆད་མེད་ལམ་བྱས་རྣམ་གྲོལ་ལམ་འདུག་སེ་ཕར་སྦྱར་བཞག་གི་ན། སྐྱོན་མེད། ད་འདི་ག་ལབ་རེད། སྟབས་བདེ་བོ་འདྲ་ཞུས་ན་ད། འདི་ལ་བར་ཆད་མེད་ལམ་རྣམ་གྲོལ་ལམ། བར་ཆད་མེད་ལམ་རྣམ་གྲོལ་ལམ། ད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་ན་གོ་བ་འདྲ་བོ་ཅིག་ག་རེ་རེད་ལེན་དགོས་རེད་ལབ་ན་ཁྱེད་རང་ཚོ་ལ་སློབ་ཕྲུག་ཚོ་ལ། བར་ཆད་མེད་ལམ་ལབ་ན་དངོས་སུ་ག་ལབ་ཉོན་མོངས་འདི་མཉམ་དུ་ཉོན་མོངས་འདི་ལ་གཉེན་པོ་བསྟེན་མཁན། གཉེན་པོ་བསྟེན་མཁན་ལ་ཁ་ཐུག་ཁོ་རང་ཁ་གཏད་བཅག་མཁན་བཟོ་འདྲ་བྱས། ད་ཁ་གཏད་བཅག་ནས་གཙང་མ་གཙང་རྐྱང་བཟོས་བཞག་ར་སྤང་ཚར་རྒྱུ་སྤང་ཚར་རྒྱུ་གི་དེ་འདྲའི་གི་མཐོང་ལམ་དེ་ལ་ཨ་ནི་རྣམ་གྲོལ་ལམ་ཟེར་གྱི་ཡོད་ད། རྣམ་གྲོལ་ལམ་ཟེར་ན་སྟབས་བདེ་བོ་ཞུས་ན་དང་པོ་མ་སྤང་སྔོན་ལ་སྤང་བཞིན་པའི་ཉོན་མོངས་དེ་ལ་ཁ་གཏད་བཅག་མཁན་དེ་ལ་ཨ་ནི་གཉེན་པོ་བྱེད་མཁན་དེ་ལ་ཁ་གཏད་བཅག་མཁན་དེ་ལ་ཨ་ནི་ག་ལབ་དགོས་ཟེར་ན་ཨ་ནི་ག་ཟེར་བ་རེད། བར་ཆད་མེད་ལམ་ཟེར་ཏེ་ད་མཐོང་ལམ་དེ་ལ་མཐོང་ལམ་བར་ཆད་མེད་ལམ་ཟེར་འདུག་སེ་ལབ་དགོས་ཡོད་རེད། མཐོང་ལམ་གྱི་སྤང་ཡས་ཀྱི་ཉོན་མོངས་དེ་ལ་དངོས་སུ་ཁ་གཏད་བཅག་མཁན་གྱི་མཐོང་ལམ་དེ་ལ་བར་ཆད་མེད་ལམ་བྱས། ད་ཁ་གཏད་བཅག་ནས་ཨ་ནི་ཉོན་མོངས་གང་ག་གཙང་མ་བཟོས་ནས་ཨ་ནི་མཐོང་ལམ་གྱི་རིམ་པ་གཉིས་པ་ཞིག་སླེབས་དགོས་རེད་བ། དེ་ལ་ག་རེ་རྣམ་གྲོལ་ལམ་ཟེར་འདུག་སེ་བྱས་ནས་གོ་བ་འདྲ་བོ་ཞིག་ལེན་དགོས་པ་རེད་ད། ཡ་ད་གསལ་པོ་འདྲ་བོ་ཆགས་སོང་། གསལ་པོ་འདྲ་བོ་ཆགས་སོང་། ཁྱེད་རང་ཚོ་གསལ་པོ་འདྲ་ཆགས་སོང་། ཨོ་རྒན་ལགས། རྣམ་གྲོལ། རྣམ་གྲོལ་ལམ་བྲིས་དགོས་འདུག་རྣམ་གྲོལ་ལམ་བྲིས་དགོས་འདུག་རྣམ་གྲོལ་ལམ་དེ་ག་རེ་གསུངས་རྒན་ལགས། ཨོ་ད་ངས་ཁྱེད་རང་ཚོ་བྲིས་དགོས་ན་བྲིས་ན་ཁྱོད་ཚོ་ལ་ཁག་ཆགས་ཡོད་རེད། ངས་འདི་ཅིག་བྲིས་བཞག་པ་ཡང་། དེ་ཞུ་ཨ། ད་འདི་འདྲས་མ་རེད། འདི་ཚོན་ལོགས་ཀ་ཞིག་བཏང་ན་ཡག་ས་རེད། ད་ཁྱོན་མི་འདུག་ཡ། ཡ་བར་ཆད་མེད་ལམ་ཟེར་ད། དེ་བྱས། ཨ་ནི་རྣམ་གྲོལ་ལམ། འོ་དེ་ད་གཉིས་ཀ་ལམ་ཡིན་པ་གཅིག་པ་ད། ད་གོ་ར་ཟེར། ཡི་གེ་འདི་མཐོང་སོང་། མཐོང་གི་འདུག་ཨོ་མཐོང་གི་འདུག་འོ་ད་འདི་རེད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་འདུག་ཟེར། ད་བར་ཆད་མེད་ལམ་ལབ་ཡ་དེ་ག་རེ། ཕ་གི་དངོས་སུ་ཕ་གི་དཔེ་འདྲ་བོ་བཤད་ན་ད་ཁྱེད་རང་ཚོ་ལ་སྟབས་བདེ་བོ་འདྲ་བོ་ཞུས་ན། དེ་རིང་སང་ཉིན་ང་ཚོ་ཀོ་རོ་ན་བྷའི་རེ་སི་ཡོད་རེད་བ། བྷའི་རེ་སི་དེ་ལ་ཨ་ནི་ཁབ་རྒྱག་ཡ་དེ་ག་རེ། ཝེག་སིན་རྒྱག་དགོས་རེད། ཝེག་སིན་གྱི་སྨན་དེ་གིས་དངོས་སུ་ཁོ་རང་ཕ་གི་བྷའི་རེ་སི་མཉམ་དུ་ག་ལབ་དགོས་རེད། བྷའི་རེ་སི་མེད་པ་བཟོ་དགོས་རེད། དེའི་བཟོ་འདྲ་བོ་དེ་ཝེག་སིན་འདྲ་བོ་དེ་བར་ཆད་མེད་ལམ་རེད་ད། ད་ཝེག་སིན་འདི་གིས་གཙང་མ་གཙང་རྐྱང་བཟོས་ནས་ཨ་ནི་འབུ་གང་ག་བསད་ཚར་བའི་རྗེས་ལ་ད་འབུ་དེ་གཙང་མ་གཙང་རྐྱང་ཆགས་ཚར་ར་མེད་པ་ཆགས་ནས་ཡང་བསྐྱར་རིམ་པ་གཉིས་པ་ཞིག་སླེབས་ཡོད་ར། ད་སོ་སོ་གི་ན་ཚ་འབུ་དེ་མེད་པ་ཆགས་པའི་ད་རིམ་པ་ཞིག་སླེབས་ཡོད་ར། དེ་སླེབས་དུས་ཙམ་པ་རྣམ་གྲོལ་ལམ་ཟེར་ཐོབ་འགྲོ་བ་ར། ད་ཚེ་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་ལབ་པ། ད་ད་ལྟ་འདི་ཆོས་བཟོད་ལབ་ཞིག་འདུག་བཟོད་བཟོད་ལབ་བཟོད་པ་བརྒྱད་འདི་ཚང་མ་བར་ཆད་མེད་ལམ་རེད། ཤེས་ཤེས་ལབ་ཤེས་པ་བརྒྱད་ཚང་མ་རྣམ་གྲོལ་ལམ་ལ་སྦྱར་དགོས་པ་ད། མཁྱེན་སོང་། ཤེས་པ་བརྒྱད་འདི་རྣམ་གྲོལ་ལམ་ལ་སྦྱར་དགོས། བཟོད་པ་བརྒྱད་འདི་བར་ཆད་མེད་ལམ་ལ་སྦྱར་དགོས། ད་གསལ་པོ་ཆགས་སོང་། ཨོ་རྒན་ལགས་ཆགས་སོང་། ཨོ་ཡ་ད་འདི་འགྲིག་ཡོད་རེ་བ་ཡོད་ད། ད་འདི་ངས་གཅིག་འདི་ག་ལབ་པ། འདི་ངས་ཉར་བསྡད་པ་ཡིན། རྗེས་མ་ཕན་ཐོགས་ས་རེད། འདི་ངས་གཅིག་འདི་བྱས་བཞག་སི་ལའིཌ་འདི་ཀོ་པི་བྱས་བཞག་ཀོ་པི་བྱས་ནས་འདི་འོག་དེ་ལ་བཞག་བཞག་རྗེས་མ་ཡང་གཅིག་བྱས་ན་ཕན་ཐོགས་སྲིད། ཡ་ད་འདི་ལ་བཞག་བཞག་ད་ད་ནང་ང་ཚོ་འདིར་སླེབས་བསྡད་ཡོད། འདིར་སླེབས་བསྡད་ཡོད་ད། ཤེས་པ་བརྒྱད་དང་མཐོང་ལམ་དེ་ལ་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཟེར་ཞིག་རེད། ད་འདི་གསལ་པོ་ཆགས་སོང་། ཅིག་རོབ་ཅིག་ཧ་གོ་སོང་། ཨོ་རྒན་ལགས་གོ་སོང་། ཨོ་ཡ། ད་མཐོང་ལམ་བར་ཆད་མེད་ལམ་འདི་གིས་ད། མཐོང་ལམ་བར་ཆད་མེད་ལམ་འདི་གིས་ཨ་ནི་གང་ཟག་གི་བདག་འཛིན་སྤང་དགོས་རོ། གང་ཟག་གི་བདག་འཛིན་སྤང་དགོས་རོ། བར་ཆད་མེད་ལམ། བར་ཆད་མེད་ལམ་ལ་དེ་ཐོན་སོང་། བར་ཆད་མེད་ལམ་ཟེར་དེ་ཐོན་སོང་། མཐོང་ལམ་བར་ཆད་མེད་ལམ་འདི་གིས་གང་ཟག་གི་བདག་འཛིན་ཀུན་བརྟགས་སྤང་དགོས་རོ། ད་བདག་འཛིན་ཀུན་བརྟགས་ཟེར་སྤང་དགོས་རོ། འདི་སྤང་དུས་ཙམ་པ་ལ་གང་ཟག་གི་བདག་མེད་མངོན་སུམ་དུ་མཐོང་དགོས་རོ། དང་པོ་གང་ཟག་གི་བདག་མེད་མངོན་སུམ་དུ་མཐོང་བ་ལ། དངོས་སུ་ག་རེ་མཐོང་གི་རེད་ལ། མངོན་སུམ་དུ་མཐོང་བ་ལ་དངོས་སུ་ག་རེ་མཐོང་གི་རེད་ལབ་ན། ཨ་ནི། གང་ཟག་གི་བདག་གིས་དབེན་པའི་འདུ་ཤེས་ཟེར་དངོས་སུ་མཐོང་གི་རེད། ཤུགས་ལ། དངོས་སུ་དང་ཤུགས་ལ་ཟེར་དེ་འདི་གཅིག་ཁྱོད་ཚོ་ཡང་འཁྲུག་ཡ་ཉེན་ཁ་ཡོད་ད། དེ་ངས་པར་དེ་ཚོན་བཏང་བཞག་ར། དངོས་སུ་བྱས། དེ་ནས་ཤུགས་བྱས། དངོས་སུ་དང་ཤུགས་བྱས་འདི་གཉིས་ཁྱད་པར་ཅིག་བཟོས་ཐུབ་ན་ཨ་ནི་ད་རེད། མཐོང་ལམ་བར་ཆད་མེད་ལམ་འདི་གིས་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་གཞལ་བ་ཟེར་ན་མཐོང་བ་ཟེར་བ་ར། དངོས་སུ་གཞལ། གཞལ་བའི་ཤུགས་ལ་ག་རེ་གཞལ་གི་རེད། ཤུགས་ལ་ག་རེ་མཐོང་གི་རེད། ཤུགས་ལ་ག་རེ་རྟོགས་གི་རེད་ལབ་ན། གང་ཟག་གི་བདག་མེད་ཕྲ་མོ་དེ་རྟོགས་གི་རེད། མཐོང་གི་རེད། ད་འདི་མདོ་སྡེ་པ་གི་ཐུན་མོང་མ་ཡིན་པའི་འདོད་སྟངས་རེད་ད། མདོ་སྡེ་པའི་གི་ཐུན་མོང་མ་ཡིན་པའི་འདོད་སྟངས་རེད། བྱས་ཙང་གང་ཟག་གི་བདག་མེད་ཕྲ་མོ་དེ་འཛིན་སྟངས་ཀྱི་ཡུལ་དུ་མི་འདོད་དོ་ལབ་ད། ད་འཛིན་སྟངས་ཀྱི་ཡུལ་དང་སྣང་ཡུལ་ཟེར་དེ་དོན་དག་གཅིག་པ་རེད། འཛིན་སྟངས་ཀྱི་ཡུལ་དང་སྣང་ཡུལ་ཟེར། ད་འདི་ངས་རྟགས་བརྒྱབ་བཞག་ཁྱེད་རང་ཚོ། ཁྱེད་ཚོ་ཡང་འདི་འདྲ་རྟགས་བརྒྱབ་ན་ཕན་ཐོགས་ཆེ་ཡ་ཡོང་ས་རེད། ཡ་ད་འཛིན་སྟངས་ཀྱི་ཡུལ་དང་སྣང་ཡུལ་གཉིས་དོན་དག་གཅིག་པ་རེད་ད། དེ། མཐོང་ལམ་བར་ཆད་མེད་ལམ་གྱི་དེའི་ཟེར་དེ་སྒྲ་ཞིག་འདུག་དེ་སྒྲ་དེ་མཐོང་ལམ་བར་ཆད་མེད་ལམ་ལ་གོ་དགོས། གང་ཟག་གི་བདག་མེད་ཕྲ་མོ་དེ་ཤུགས་ལ་རྟོགས་དགོས་པའི་རྒྱུ་མཚན་ག་རེ་ལབ་ན། དངོས་སུ་རྟོགས་པ་ཡིན་ན། དེ་དངོས་སུ་རྟོགས་པ་ཡིན་ན་ག་རེ་ཆགས་འགྲོ་ལབ་ན། དེའི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་ལ། དེ་སྒྲ་དེ་ག་རེ་ལབ་ན་མཐོང་ལམ་བར་ཆད་མེད་ལམ་དེ། མཐོང་ལམ་བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་རེད་ཟེར། འོ་ན་མཐོང་ལམ་བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་ཆགས་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་བྱེ་བྲག་ག་ས་མདོ་སྡེ་པ་གི་ཐུན་མོང་མ་ཡིན་པའི་ལབ་སྟངས་རེད། ད་འདི་གྲུབ་མཐའ་སྨྲ་བ་གཞན་དག་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། གྲུབ་མཐའ་སྨྲ་བ་གཞན་དག་ཚང་མས་ལབ་མ་རེད། མདོ་སྡེ་པའི་ཁ་ལ་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་འདི། བར་ཆད་མེད་ལམ་འདི་གིས་དངོས་སུ་མཐོང་ཡ་གི། དངོས་སུ་མཐོང་ཡ་འདི་ག་རེ་ལབ་ན་བདག་གིས་དབེན་པའི་འདུ་ཤེས་དེ་རེད། བྱས་ཙང་བར་ཆད་མེད་ལམ་གྱིས་དངོས་སུ་མཐོང་ཡ་གི་བདག་གིས་དབེན་པའི་འདུ་ཤེས་དེ་ག་རེ་ཆགས་ལ། དེའི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་རེད། སྣང་ཡུལ་ཟེར་ཆགས་འགྲོ་རེད། མཐོང་ལམ་བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་དེ་ག་རེ་ལབ་ན་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་རེད། ཁོས་དངོས་སུ་མཐོང་ཡ་དེ་རེད། ཤུགས་ལ་མཐོང་ཡ་དེ་ག་རེ་ལབ་ན་གང་ཟག་གི་བདག་མེད་ཕྲ་མོ་མཐོང་གི་རེད། འོ་ན་གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་མཐོང་གི་མ་རེད་ལབ་ན་མངོན་སུམ་དུ་མཐོང་། མངོན་སུམ་དུ་མཐོང་ན་དང་པོ་ག་རེ་མཐོང་གི་རེད་ལབ་ན་མངོན་སུམ་དུ་མཐོང་གི་ཡོད་རེད་དེ། ཨེ་ནས་དངོས་སུ་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་མཐོང་གི་རེད། གང་ཟག་གི་བདག་མེད་ཕྲ་མོ་དེ་ཤུགས་ལ་མཐོང་གི་རེད་ལབ་ད། ད་འདི་ལབ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་རེད་ལབ་ན། ད་ཁ་སང་ངས་ཏོག་ཙམ་རོབ་ཙམ་ཞུས། མངོན་སུམ་གྱི་སྣང་ཡུལ། ད་མཐོང་ལམ་བར་ཆད་མེད་ལམ་དེ་མངོན་སུམ་ཆགས་རེད། མངོན་སུམ་གྱི་སྣང་ཡུལ། མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ། ད་ལྟ་དེ་གོང་ལ་ངས་ཞུས་ཡིན་པ། འཛིན་སྟངས་ཀྱི་ཡུལ་ཟེར་དེ་བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་དང་བར་ཆད་མེད་ལམ་གྱི་སྣང་ཡུལ་ཚང་མ་ད་དོན་དག་ག་ལ་ཁོ་ཚང་མ་དོན་གཅིག་རེད་དེ། མངོན་སུམ་གྱི་སྣང་ཡུལ། མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ་དངོས་པོ་དེ་ཚོ་དོན་གཅིག་རེད་ཟེར་ད། བྱས་ཙང་མངོན་སུམ་གྱི་སྣང་ཡུལ་ཆགས་འགྲོ་རེད། བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་ཡིན་ན་བར་ཆད་མེད་ལམ་གྱི་སྣང་ཡུལ་ཆགས། བར་ཆད་མེད་ལམ་གྱི་སྣང་ཡུལ་ཆགས་ན་ག་རེ་ཆགས་ལ། བར་ཆད་མེད་ལམ་གྱི་ཨ་ནི་ག་རེ་མངོན་སུམ་བྱས། ཁོ་བདག་མེད་གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་མཐོང་མཁན་དེ་རེད། ཁོ་མངོན་སུམ་ཆགས་དེ། མངོན་སུམ་མཐོང་མཁན་ཡིན་པ་ཡིན་ཙང་ཨ་ནི་མངོན་སུམ་གྱི་སྣང་ཡུལ་ཆགས་འགྲོ་རེད། མངོན་སུམ་གྱི་སྣང་ཡུལ་ཆགས་ན་ག་རེ་ཆགས་རེད། མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་རེད། དངོས་པོ་ཆགས་འགྲོ། འདི་ལབ་ན་གང་ཟག་གི་བདག་མེད་ཕྲ་མོ་དེ་དངོས་པོ་རེད་ལབ། དངོས་ཡོད་གནས་ཚུལ་ལ་གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་ལབ་ན་རྟག་པ་ཆགས་ཏེ། རྟག་པ་ཆགས་ཏེ། ཅི་ལྟར་འདི་རེད། རྟོག་པའི་གི་སྣང་ཡུལ་རེད་ལབ་པ། ད་རྟོག་པའི་གི་སྣང་ཡུལ་ཞེན་ཡུལ་འཛིན་སྟངས་ཀྱི་ཡུལ་རྟག་པ་དེ་ཚོ་དོན་གཅིག་རེད། མངོན་སུམ་གྱི་སྣང་ཡུལ་འཛིན་སྟངས་ཀྱི་ཡུལ་དངོས་པོ་དེ་ཚོ་དོན་གཅིག་རེད་ཟེར། ཇི་ལྟར་ད་མངོན་སུམ་འདི་ལ་རིགས་གཉིས་ཡོད། མངོན་སུམ་གྱི་གང་ཟག་གི་བདག་མེད་ཕྲ་མོ་དེ་མངོན་སུམ་དུ་མཐོང་གི་ཡོད་རེད་ན་མཐོང་གི་ཡོད་རེད། ཇི་ལྟར་མངོན་སུམ་གྱི་མཐོང་ཡ་དེ་ལ་གཉིས་ཡོད་དགོས། དངོས་སུ་སྣང་བ། དངོས་སུ་མཐོང་བ་དང་ཤུགས་ལ་མཐོང་བ། ཡང་ན་དངོས་སུ་སྣང་བ་དང་ཤུགས་ལ་སྣང་བ་ཟེར་གཉིས་ཡོད་དགོས་རེད། ད་དངོས་སུ་སྣང་བ་དེ་ག་རེ་ལབ་ན་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་ཆགས་འགྲོ་རེད། བྱས་ཙང་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་སྣང་བ་ཡིན་ཙང་དེ་མངོན་སུམ་གྱི་སྣང་ཡུལ་ཆགས་འགྲོ། འདི་ཆགས་འགྲོ་ད། བར་ཆད་མེད་ལམ། མཐོང་ལམ་བར་ཆད་མེད་ལམ་གྱིས་དངོས་སུ་ག་རེ་གནང་གི་ཡོད་རེད་ལབ་ན། གང་ཟག་གི་བདག་གིས་དབེན་པའི་འདུ་ཤེས་ཆགས་རེད། བྱས་ཙང་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་མངོན་སུམ་གྱིས་དངོས་སུ་སྣང་བ་རེད། དངོས་སུ་སྣང་བ་ར་ཤུགས་ལ་ག་རེ་སྣང་རེད་ལབ་ན། གང་ཟག་གི་བདག་མེད་ཕྲ་མོ་དེ་སྣང་བ་རེད་ལབ་སོ། ཡིན་པ། ཡིན་པ་ཡིན་པ། ཁྱོད་ཚོ་མགོ་ཚོས་མ་ཚོས་ཨ། བྱས་ཙང་། མཐོང་ལམ་བར་ཆད་མེད་ལམ་འདི་གིས་དངོས་སུ་གང་ཟག་གི་བདག་མེད། ཨ་ནི་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་སྣང་བ། ཨ་ནི་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་སྣང་བ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཆགས་ཀྱི་རེད་བ། མངོན་སུམ་གྱི་སྣང་ཡུལ་ཆགས་ཀྱི་རེད། དེ་དངོས་པོ་ཆགས་ཀྱི་རེད། ད་བདག་མེད་ཕྲ་མོ་དེ་དངོས་སུ་མ་སྣང་བ་ཤུགས་ལ་སྣང་དགོས་ཡ་རྒྱུ་མཚན་ག་རེ་ལབ་ན། དངོས་སུ་སྣང་བ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཆགས་འགྲོ་རེད། བར་ཆད་མེད་ལམ་གྱི་སྣང་ཡུལ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཆགས་འགྲོ་རེད། མངོན་སུམ་གྱི་སྣང་ཡུལ་ཆགས་པ་ཡིན་ན་ག་རེ་ཆགས་འགྲོ། མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་རེད། དངོས་པོ་ཆགས་འགྲོ་རེད། བྱས་ཙང་དངོས་པོ་མ་རེད་ལ་རྟག་པ་རེད། གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་ལབ་ན་རྟག་པ་རེད། ད་འདི་ལབ་དགོས་པ་རེད། དེ་ལྟ། གང་ཟག་གི་བདག་མེད་ཕྲ་མོ་དེ་ཤུགས་ལ་སྣང་གི་རེད། དངོས་སུ་སྣང་གི་མ་རེད། དངོས་སུ་སྣང་བ་ཡིན་ན་ག་རེ་ཆགས་ལ། བར་ཆད་མེད་ལམ་འདི་གི་སྣང་ཡུལ་ཆགས་འགྲོ་རེད། འཛིན་སྟངས་ཀྱི་ཡུལ་ཆགས་འགྲོ་རེད། འདི་ཆགས་ན་ག་རེ་དངོས་པོ་ཆགས་འགྲོ་རེད། བར་ཆད་མེད་ལམ་གྱི་སྣང་ཡུལ་དང་འཛིན་སྟངས་ཀྱི་ཡུལ་ཆགས་ན་མངོན་སུམ་གྱི་སྣང་ཡུལ་དང་འཛིན་སྟངས་ཀྱི་ཡུལ་ཆགས། མངོན་སུམ་གྱི་སྣང་ཡུལ་དང་འཛིན་སྟངས་ཀྱི་ཡུལ་ཆགས་ན་དངོས་པོ་ཆགས་འགྲོ་རེད། འོ་ད་དེ་རྒྱུ་མཚན་ད་ག་རང་ལ་ཐུག་ནས་ཨ་ནི་ཁོང་ཚོ་གིས་ད་མདོ་སྡེ་པ་དེ་ཚོ་གིས་ད་ལབ་ཡ་ཡོད་ན་མེད་ན་དེར། གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་མཐོང་། ཤུགས་ལ་གང་ཟག་གི་བདག་མེད་ཕྲ་མོ་མཐོང་གི་རེད། ད་དེ་མདོ་སྡེ་པའི་གི་ཐུན་མོང་མ་ཡིན་པའི་ལབ་སྟངས་ཅིག་ད་གཞན་དག་གྲུབ་མཐའ་སྨྲ་བ་སུ་གཅིག་གིས་ལབ་ཀྱི་ཡོད་མ་རེད་ད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་རིང་མཚམས་འདིར་བཞག་ཨ། གོ་བརྡ་འཕྲོད་སོང་ངས་སློབ་ཕྲུག་ཚོ། ད་མི་རྟག་སོགས་16་ལས་སོ། ང་ཚོ་མདོ་སྡེ་པ་ཚར་འགྲོ། གསལ་པོ་ཆགས་སོང་ངས་སློབ་ཕྲུག་ཚོ། ཆགས་སོང་རྒན་ལགས། ཨོ་ཡ། དེ་རིང་འདིར་བཞག་གི་འདུག་ཞལ་ལག་སྤྲོ་པོ་གནང་། ལགས་སོ་རྒན། ཐུགས་རྗེ་གནང་རྒན་ལགས། ཨོ་ཡ། ཞལ་ལག་སྤྲོ་པོ་གནང་གོ།